བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ། ད་མདང་དགོང་སྨན་ཁང་ལ་བུ་མོ་ལོ་18་འགྲོ་མཁན་ཁྲག་ཤེད་དམའ་བོ་ཟེར་དགོས་རེད། ཁྲག་ཉུང་དྲགས་མཁན་ཅིག་སླེབས་སོང་ར། ཨ་ནི་ད་འདི་མཉམ་དུ་ད་མི་རྒན་པ་རོགས་པ་མང་པོ་ཞིག་འདུག་ར། ཆ་ཚང་གིས་བུ་མོ་དེར་གནོན་ཤུགས་འདྲ་སྤྲད་བསྡད་ཤག་ཡ། ཁྲག་དཔེ་ཉུང་ཉུང་ཡོད་རེད། ཆུ་མང་པོ་འཐུང་ལ་འཐུང་གི་མི་འདུག་ཆུ་ག་ཚོད་འཐུང་ན་ཁྲག་ཡག་པོ་འཕེལ་གི་རེད་འདྲ་ཅིག་ལབ་བསྡད་ཤག་དེ་ཡོད་ན་ད་ནད་པ་འདྲ་དང་མང་པོ་ཡོད་རེད། ད་ཆ་ཚང་གིས་ཁ་གཅིག་ཏུ་གོ་ར། ཨ་ནི་ཆུ་མང་པོ་འཐུང་དགོས་རེད། ད་ཁྲག་མང་དུ་འགྲོ་གི་རེད་ལབ་ཡ་ཆོག་ད་དེ་ལབ་མཁན་དེ་ད་སྤྱིར་བཏང་སྨན་པ་སྨན་བཅོས་ནད་བྱེད་པ་ནད་པ་ཡན་ཆོད་ད་དེ་ཕར་ལ་ནང་མི་སྤུན་མཆེད་གྲོགས་པོ་གྲོགས་མོ་ཆ་ཚང་གིས་ལབ་ཡོང་གི་འདུག་ར། ཡིན་ནའང་ཆུ་འཐུང་ཡས་དེ་གལ་ཆེན་པོ་རེད། ཆུ་འཐུང་ནས་གནོད་ཀྱི་རེད་ལབ་ཀྱི་མེད། ད་ཡིན་ན་ཆུ་འཐུང་ཡས་མང་དྲགས་ཀྱི་ཡོད་ན་གཟུགས་པོ་ལ་གནོད་སྐྱོན་ག་ཚོད་ཆེན་པོ་ཡོད། གནོད་སྐྱོན་གཅིག་པོ་མ་རེད། ད་ཉེན་ཁ་ག་ཚོད་ཡོད་པ་ཧ་གོ་གི་ཡོད་པས། དེ་ཡང་བསམ་བློ་བཏང་ངེས་བྱེད་ར། གཉིས་པའི་ཐོག་ནས་སྨན་པ་དེ་ཚོ་ཌོག་ཊར་དེ་ཚོ་ད་ལྟ་དམིགས་བསལ་གྱི་ང་ཚོ་ཆུ་ཚ་བོ་ཕྱི་ལུགས་ཀྱི་ཌོག་ཊར་དེ་ཚོ་ཡིན་ན་ཆུ་ཚ་བོ་ལ་ཚྭ་བླུགས་ནས་འཐུང་ལབ་དང་ཁྲག་ཤེད་སྐྱོ་བོ་ཡོད་མཁན་ཁྲག་དམའ་བོ་ཡོད་མཁན་ཚོ་དེ་ག་རེ་བྱས་ལབ་པའི་རྒྱུ་མཚན་ཧ་གོ་གི་ཡོད་པས། འོ་དེ་ཚོ་སྐོར་ལ་ཏོག་ཙམ་བསམ་བློ་བཏང་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ང་ཚོ་འཕྲོད་བསྟེན་ཟེར་མཁན་དེ་གོ་རྟོགས་ཅིག་མེད་པ་སོང་ཙང་ད་ང་ཚོ་མ་རྟོགས་ལོག་རྟོགས་ཟེར་བ་ར། ད་མི་ཡིས་ཆུ་འཐུང་དགོས་ལབ་དུས་ད་ཚ་ལ་མ་གཏོགས་ཆུ་ད་ག་ཚོད་བཏུང་ན་ཁྲག་འགྱུར་གྱི་རེད་བསམ་གྱི་ཡོད་རྒྱུ་ར། རྦད་དེ་ནོར་འཁྲུལ་ཆགས་བསྡད་ཡོད་ར། ལོ། འོ་དེ་ཚོ་ཏོག་ཙམ་བསམ་བློ་མ་བཏང་བ་ཡིན་ན། ག་རེ་ཟེར་དགོས་རེད་ད། དུག་ལ་སྨན་དུ་རེ་ཡང་སྲོག་ལ་བར་ཆད་འབྱུང་སོང་ལབ་ཡ་ཆོག་ར། དེ་འདྲའི་མ་བྱུང་བའི་ཉེན་ཁ་ཡོད་པ་རེད། དེ་འདྲའི་བྱུང་ཡས་ཀྱི་ཉེན་ཁ་ཡོད་རེད་ད་ལོ། དེ་ཡིན་དུས་ཙམ་པ་དེ་རིང་ངས་འདི་ནས་མར་ག་རེ་ཞུ་དགོས་བསམ་ཟེར་བ་ཡིན་ན། དང་པོ། སྨན་ཁང་ལ་འགྲོ་བ་ནི་སྨན་པ་དེ་ཚོས་ཀྱིས་ཁྱོད་རང་ཁྲག་ཤེད་དམའ་དྲགས་ན་ཆུ་མང་པོ་འཐུང་དགོས་ལབ་རྒྱུ་མཚན་ག་རེ་བྱས་རེད་ཟེར་བ་ན། ང་ཚོ་གཟུགས་པོ་ལ་ཨི་ལེག་ཊོ་ལའིཊ་ལབ་མཁན་ཅིག་ཡོད་རེད། ཨི་ལེག་ཊོ་ལའིཊ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་དཔེ་བཤད་ན་པོ་ཊེ་ཤི་ཡམ་མེག་ནེ་ཤི་ཡམ་ལབ་ཡི་འདུག་འོ་དེ་ཚོ། ཀལ་ཤི་ཡམ་ལབ་ར། འོ་དེ་ཚོ་གཟུགས་པོའི་ནང་ལ་ཆུ་སྟངས་འཛིན་བྱེད་དགོས་རེད། ཆུ་དེ་ག་ཚོད་གཟུགས་པོའི་ནང་ལ་ཆུ་ག་ཚོད་དགོས་ཀྱི་འདུག་ག་ཚོད་མར་བཏོན་དགོས་འདུག་འོ་དེ་སྟངས་འཛིན་བྱེད་མཁན་དེ་ཨི་ལེག་ཊོ་ལའིཊ་ཟེར་ཚོ་རེད། ད་ང་ཚོ་ཆུ་བཏུང་ཡ་མང་དྲགས་ན་ག་རེ་བྱེད་དགོས་རེད། དེ་ཚོ་ཆ་ཚང་གཅིན་པ་མཉམ་དུ་མར་ཁྱེར་འགྲོ་དགོས་རེད། གཅིན་པ་མཉམ་དུ་ཁྱེར་འགྲོ་བ་མ་ཟད། ཨ་ནི་གཅིན་པ་མཉམ་དུ་ཁྱེར་འགྲོ་བ་ཡིན་ན་ད་འདི་ཚོ་རང་བྱུང་གི་རྫས་ང་ཚོ་གཟུགས་པོ་ལ་ངེས་པར་དུ་མཁོ་བ་དེ་ཚོ་མར་གཅིན་པ་མཉམ་གཅིན་པ་ཆུ་བཏུང་ཡ་མང་དྲགས་གཟུགས་པོ་གི་ཆུ་དེ་ཡར་ཏག་ཏག་འཇུ་མ་ཐུབ་མར་ཤོར་བ་ཡིན་ན། དེས་ཀྱང་ཆུ་ག་ཚོད་བཏུང་བ་དེས་ཀྱང་མར་ཤོར་འགྲོ་གི་རེད། ཆུ་དེ་གཟུགས་པོ་ནང་ལ་ཉར་ཚགས་བྱེད་ཐུབ་མ་རེད། ཉར་ཚགས་བྱེད་མ་ཐུབ་ན་ག་རེ་ཆགས་ཡི་རེད་ད། ཁྲག་ཤེད་རང་བཞིན་གྱིས་དམའ་བོ་ཆགས་ཡི་ར། ག་རེ་བྱེད་ལབ་ན། ཆུ་དེ་གིས་ག་རེ་ཟེར་དགོས་རེད་ད། གཟུགས་པོ་གིས་ཆུ་ཉར་ཐུབ་ཀྱི་མ་རེད། ཆུ་ཉར་མ་ཐུབ་ན་ཁྲག་བཟོ་ཡ་གི་གོ་སྐབས་ཁོ་རང་མེད་ར། འོ་དེ་རེད་ར། དེ་ཡིན་དུས་ཙམ་པ། གཅིག་ནས་ང་ཚོ་ཁྲག་དེ་ཆུ་མང་པོ་འཐུང་ཡས་མང་དྲགས་པ་ཡིན་ན་ཁྲག་རང་བཞིན་གྱིས་སླ་བོ་ཆགས་ཡི་ར། སླ་བོ་ཆགས་ན་ག་ཚོད་སླ་བོ་ཆགས་ན་ཁོ་ཁྲག་ལས་ཤ་འགྲོ་གི་ར། ད་ང་ཚོ་ལུས་ཟུངས་བདུན་ལ་དཔེ་བཞག་ཁྲག་ལས་ཤ་འགྱུར་དགོས་རེད། ད་ཤ་འགྱུར་བའི་ཆེད་དུ་དང་པོ་ཁྲག་དེ་ཏོག་ཙམ་ཚད་གཞི་རན་པོ་འདྲ་ཅིག་དགོས་ར། ཏོག་ཙམ་དཀའ་བོ་ག་ཚོད་ཚད་གཞི་རན་པོ་ཅིག་ངེས་ཅན་ཅིག་མེད་པ་ཡིན་ན་ཤ་འགྱུར་ཐུབ་ཡས་ཁག་པོ་ར། ད་ཁྲག་ཧ་ཅང་སླ་དྲགས་པ་ཡིན་ན་ཤ་འགྱུར་གྱི་མ་ར། ཨ་ནི་སྤྱིར་བཏང་གི་གཟུགས་པོ་སྐམ་པོ་འདི་འདྲ་གི་དང་རླུང་ཤས་ཆེན་པོ་ཡོང་གི་འདུག་མང་ཆེ་ལ་ག་རེ་ཟེར་ཤ་འཕེལ་གྱི་མི་འདུག་རྒྱུ་མཚན་གཅིག་འདི་རེད། ད་འདི་ངེས་པར་དུ་མཁྱེན་དགོས་ཡ་ཅིག་རེད། ད་སྤྱིར་བཏང་ང་ཚོ་གསོ་བ་རིག་པའི་ནང་དུ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་འདི་གསུངས་པ་རེད། ད་ག་རེ་ཟེར། བཏུང་བ་འོ་མ་ཆུ་དང་ཆང་ལ་སོགས། རིམ་བཞིན་ནད་སེལ་བཟློག་པའི་བདེ་རབ་རྒྱས་ཟེར། བཏུང་བ་འོ་མ་ཆུ་ཆང་ལ་སོགས། ཨ་ནི་ད་དཔེ་བཞག་ན་ཆང་མང་པོ་འཐུང་དྲགས་པ་ཡིན་ན་མཁྲིས་པ་སྐྱེ་གི་རེད། ཆུ་མང་པོ་འཐུང་དྲགས་པ་ན་རླུང་སྐྱེ་གི་རེད། འོ་མ་མང་པོ་འཐུང་དྲགས་ན་བད་ཀན་སྐྱེ་གི་ལབ་ར། ད་ཆུ་མང་པོ་འཐུང་ཡས་མང་པོ་ཡོད་ངེས། ཆུ་ཧ་ཅང་མང་པོ་འཐུང་ངེས། ལྷག་པར་དུ་གཟུགས་པོ་སྐམ་པོ་ཁྲག་མང་པོ་འཕེལ་ངེས་ཟེར་བའི་རེ་བ་རྒྱག་མཁན་དེ་ཚོ་ཡིན་ན་སྐྱོན་རེད་ད་ལོ། དེས་ཀྱང་ག་གཟུགས་པོ་སྐམ་དུ་འགྲོ་ཡས་ཀྱི་ཉེན་ཁ་མ་སོང་ན་རྒྱགས་པོ་འགྲོ་ཡས་ཀྱི་ཉེན་རྒྱ་ཆེ་འདི་ག་ཚོད་གོ་སྐབས་འགྲོ་ཅིག་ཉུང་བ་ཡོད་རེད། དེ་ངེས་པར་དུ་མཁྱེན་དགོས་ཀྱི་རེད། ག་རེ་ཟེར་ན་རང་བཞིན་རླུང་ཡིན་མཁན་ཅིག་ལ་ཆུ་བཏུང་ན་དེས་ཀྱང་རླུང་འཕེལ་འགྲོ་གི་རེད་མ་གཏོགས་ཅིག་ཉུང་དུ་འགྲོ་ཡས་སྐལ་ཡོད་མ་རེད། འདི་མང་དུ་ག་རེ་ཟེར་རླུང་ཞི་འཇམ་ཡས་དེ་དཔེ་རེ་བ་འགྲོ་མ་སོང་ན་ཆུང་ཆུང་རེད། འོ་དེ་ངེས་པར་དུ་མཁྱེན་དགོས་ཀྱི་རེད། ཡིན་ན་ཆུ་འདང་ངེས་ཅིག་ངེས་ཅན་ཅིག་དཔེ་བཞག་ན་གཟུགས་པོ་སོ་སོ་དེང་སང་ཁྲག་ཤེད་ཉུང་ཉུང་ཡོད་མཁན་དེ་ཚོ་དཔེ་བཞག་ན་བུ་མོ་འདྲ་བོ་ཆ་བཞག་པ་ཡིན་ན་མང་ཆེ་ཀི་ལོ་45་ནས་55་བར་ཡོད་རྒྱུ་རེད་ར། ད་དེའི་བར་དུ་ཡོད་མཁན་དེ་ཚོ་མང་ཆེ་ཆུ་འགྲོ་བ་ལ་བྱུང་ན་ལི་ཊར་1་འགྲིག་འགྲོ་གི་རེད་ཨག་ད་དེའི་ནང་ནས་རབ་བྱུང་ན་དེང་སང་འཕྲོད་བསྟེན་ཆེད་ལས་པ་དེ་ཚོ་ཆུ་རྐྱང་པ་མ་བཏུང་བ་བྱས། ཤིང་ཏོག་འདྲ་བོ་དང་འོ་མ་འདྲ་བོ་དང་དེ་འདྲས་ཡང་ཆུ་ནང་ལ་ཅིག་དེང་སང་ཡང་སྨན་སྣ་འདྲ་མི་འདྲ་ར་དེ་འདྲས་བླུགས་ནས་འཐུང་ཡ་འགྲོ། འོ་དེ་ཚོ་གིས་ག་རེ་ཟེར་ང་ཚོ་གཟུགས་པོ་ནང་ལ་རང་བཞིན་ད་གིན་ཨི་ལེག་ཊོ་ལའིཊ་ལ་སོགས་དཔེ་བཞག་ན་མེག་ནེ་ཤི་ཡམ་དང་དེ་ཚོ་ཏག་ཏག་བཟོ་ཡ་འགྲོ་གི་ཡོད་ར། འོ་དེ་འདྲ་བྱེད་ཀྱི་ར། དཔེ་ལས་ཀ་ཡོད་རེད། དེ་ཡིན་དུས་ཙམ་པ་ད་གལ་ཏེ་ཆུ་འཐུང་ཡ་མང་དྲགས་པ་ན་ད་དཔེ་བཞག་ན་ང་ཚོ་རླུང་འཕེལ་གྱི་ལ་ར་ཕྱི་ལུགས་ཀྱི་ཐོག་ནས་ག་རེ་ཤེས་དགོས་རེད། ད་ང་ཚོ་དཔེ་བཞག་ན་ཆུ་འཐུང་ཡ་སོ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 ་ནམ་རྒྱུན་ཆུ་འཐུང་ཡ་མང་དྲགས་གཟུགས་པོ་སྐྱོ་བོ་ཡོད་མཁན་དེ་ཚོ་གི་སོ་སོ་ཚོར་སྣང་དེ་འདྲ་བྱུང་དགོས་ཀྱི་རེད། ག་རེ་ཆགས་ཡ་ལབ་ན། གཟུགས་པོ་མགོ་འཁོར་བསྡད་ཡ་འགྲོ་དང་མགོ་འཁྱོམ་འཁྱོམ་ཆགས་ཡ་འགྲོ་དང་མགོ་ན་མཁན་དང་། ཞེ་མེད་རྒྱག་ཡ་དང་ཁ་ལག་ཟ་སྙིང་མ་བྲོ་ཡ་དང་། འོ་དེ་ནི་ ཆུ་འཐུང་གི་འཐུང་ནས་གྲོད་ཁོག་རྒྱགས་བསྡད་པའི་བཟོ་འདྲ་ཅིག་ཡ། ཁ་ལག་ཟ་སྙིང་མ་བྲོ། ད་ཁ་ཤས་ད་དཔེ་གི་དྲན་མེད་བརྒྱལ་འགྲོ་ཡ་དེ་འདྲ་ཡང་ཉེན་ཁ་ཡོད་ར། དེ་ཡིན་དུས་ཙམ་པ། དེ་ཚོ་ཚར་དང་ཆུ་འཐུང་ཡས་ལབ་ཡས་དེ། ཆུ་མང་པོ་འཐུང་དགོས་རེད་ལབ་དུས་ཙམ་པ། ཨ་ནི། ད་ཆུ་འཐུང་བ་ན་ཁྲག་མང་པོ་འཕེལ་གྱི་རེད་བསམ་ཡས་བརྗོད་ར། དེ་ནོར་འཁྲུལ་རེད་ལོ། དེ་ངེས་པར་དུ་སོ་སོ་བསམ་བློ་བཏང་དགོས་རེད། དེ་ཅིག་ག་རེ་ལབ་ན། ང་འདི་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། དེ་འདྲའི་ཆུ་མང་པོ་འཐུང་ནས་ད། གཟུགས་པོ་ཁྲག་ཡག་པོ་འཕེལ་གྱི་རེད་ཟེར་ནས་དེ་འདྲའི་མང་པོ་འདུག་ར། ད་ཁ་ཤས་སྐམ་པོ་ཆགས་ཡ་ལ་ཆུ་འཐུང་ན་སྐམ་པོ་ཆགས་ཡ་ལ་ན། གཟུགས་པོ་རྒྱགས་པ་ཡོད་དེ་ངེས་ཅིག་ཡོད་ར། ཆུ་མང་པོ་བཏུང་ནས་སྐམ་པོ་ཆགས་ཡ་རེད་བསམ་བསྡད་པ་ཡིན་ན་དེ་ཡང་ནོར་འཁྲུལ་རེད་ད། དེ་ངའི་རྒྱུ་མཚན་འདི་ད་ད་ལྟ་འདི་བཤད་མེད་ད། ཡིན་ན་རྗེས་ལ་བཤད་དགོས་ར། ག་འདྲ་ཞིག་རེད། ད་ང་ཚོ་ལུང་དང་རིགས་པ་གཉིས་ཀ་ཐོག་ནས་སྐད་ཆ་བཤད་དགོས་མ་གཏོགས་ཅིག་ཡང་དེ་ཚོ་གཙོ་བོ་མདོར་ན་ངས་ད་ལན་འདི་ནས་ག་རེ་སྐད་བཤད་དགོས་ཟེར་ན། ད་ཆུ་འཐུང་ཡ་མང་དྲགས་པ་ཡིན་ན་གཟུགས་པོ་ལ་གནོད་སྐྱོན་ཡོད་པ་མ་ཟད། ཕན་པ་ནས་གནོད་སྐྱོན་ཆེ་བ་ཡོད་རེད། འདི་སྐད་ཆ་རྡོག་རྡོག་འདི་བཤད་ཡ་རེད་ད། ཆུ་འཐུང་ཡ་འདི་གལ་ཆེན་པོ་མ་རེད་ལབ་ཀྱི་མེད་ད། ཡིན་ན། འོ་དེ་འདྲ་ཡིན། ད་དེ་རིང་གི་སྐད་ཆ་འདི་ད་ཐོལ་བྱུང་གི་སྐད་ཆ་ཟེར་དགོས་རེད། ཞོར་འཕྲོས་ཡིན། ད་དུ་སོ་སོ་ཚོར་སྣང་འདི་བྱུང་ནས་སྐད་ཆ་བཤད་པ་ཅིག་རེད། ཐད་ཀར་བཤད་རྒྱུ་འདྲ་ཅིག་ཡིན། ཨ་ནི་འདི་དང་འདི་འདྲ་བའི་འཕྲོད་བསྟེན་གྱི་ཨ་ནི་གོ་རྟོགས་སྤེལ་ཡ་དེ་མུ་མཐུད་ནས་བྱས་ཡིན། ཨ་ནི་རྣམ་པ་ཚོས་བརྙན་ཐུང་འདི་ཡག་པོ་འདུག་ཟེར་ན། ཨ་ནི་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཡ་མ་ལ་ཤེར་བྱེད་རོགས་གནང་། འོ་དེ་ཡིན། ཐུགས་རྗེ་ཆེ། ཨ་ནི་ལེ་ཚན་རྗེས་མའི་ནང་མཇལ་ཡོང་།